ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དམིགས་བསལ་གྱི་རྒྱ་གར་དང་པ་ཀི་སི་ཐན་གཉིས་ཀའི་ཛ་དྲག་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ད་དེ་རིང་ཁ་སང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལ་གནས་ཚུལ་བལྟས་པ་ཡིན་ན། ཨ་ནི་དམིགས་བསལ་གྱི་གནས་ཚུལ་གཉིས་འདྲ་གཅིག་ཐོན་བསྡད་པ་དེ་འདྲ་རེད་དེ་ཤག་གཅིག་དེ་ད་ལྟ་ཁོ་གཉིས་ཀྱི་གནས་སྟངས་དེ་སྤྱི་ཡོངས་ནས་བྱས། ཨ་ནི་དམིགས་བསལ་གྱི་རྒྱ་གར་གྱིས་ད་པ་ཀི་སི་ཐན་ལ་ད་ག་རེ་ལབ་དགོས་རེད་ཀྱི། པ་ཀི་སི་ཐན་ནས་ཚུར་རྒྱ་གར་ལ་བཏང་བའི་གི་དངོས་ཟོག་ད་དེ་ཚོ་གཏོང་མི་ཆོག་ཡ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་དང་མཉམ་དུ་འཛམ་བུ་གླིང་གི་སྤྱི་ཡོངས་ལ་ད་སྒྲིག་འཛུགས་ཆེ་ཁག་ལ་རྒྱ་གར་གྱིས་དམིགས་བསལ་གྱི་འབོད་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་ཚུལ་དེ་བྱས། དེ་ནས་གཉིས་པ་དེ་གནས་ཚུལ་དེ་ག་རེ་ཡིན་ཟེར་དུས་ཙམ་པ་ད། དེ་སྔོན་ཕྱི་ཟླ་4་པའི་གི་ཚེས་པ་22་ཉིན་མོ་དེ་ལ། ཀ་ཤི་མི་ཡར་གྱི་ས་ཁུལ་པ་ཧལ་གམ་ལབ་ཡ་དེའི་ནང་ལོགས་ལ་ནི། ད་འཇིགས་སྐུལ་རིང་ལུགས་པ་གིས་དྲག་རྒོལ་བྱས་ནས་མི་མང་པོ་ཤི་རྨས་གཏོང་ཡོད་རེད་བ། དེ་ཡིན་ཙམ་པ་ད། མི་དེ་ཚོ་རེད་དེ་ནི་མི་ནང་ལས། ཤྲི་ལང་ཀ་ལབ་ཡ་རྒྱལ་ཁབ་དེའི་ནང་ལོགས་ལ་ད་བྲོས་བྱོལ་སོང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་ནང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་དེ་རིང་ཁ་སང་ཡིན་ན་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་ཕྱི་ཟླ་4་པའི་གི་ཚེས་པ་22་ཀྱི་དོན་རྐྱེན་དེ་ནས་བཟུང་ཨ་ནི་གནས་སྟངས་ཇེ་སྡུག་ཇེ་ཞན་འགྲོ་བཞིན་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་3། ཕྱི་ཟླ་5་པའི་གི་ཚེས་པ་3་རེད་བ། དེ་རིང་ཉིན་མོ་དེ་ལ་ཨ་ནི་ཁོ་གཉིས་བར་ལ་དམིགས་བསལ་གྱི་ས་མཚམས་LOC ལབ་ཡ་དེའི་གི་ཐོག་ལ་ཕར་ཚུར་མེ་མདའ་རྒྱག་རེས་བྱས་ནས་དམག་མི་དེ་ཚོ་ཉིན་དགུ་པ་དེ་འགྲོ་གི་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ནས་སྤྱི་ཡོངས་ནས་ཁོ་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་ཇེ་སྡུག་ཇེ་ཞན། ཕྱོགས་གཉིས་ཀ་ནས་ཛ་དྲག་གི་ཚོགས་འདུ་མང་པོ་འཚོགས་རྒྱུ་དང་། ཆེས་མཐོ་གི་མི་སྣ་མང་པོ་ཐུག་འཕྲད་བྱེད་རྒྱུ། དེ་བཞིན་གྱི་ཨ་ནི་གོ་མཚོན་དེ་ཚོ་སྦྱོང་བརྡར་གཏོང་རྒྱུ་གི་ཐོག་ནས་ད་ཕྱོགས་གཉིས་ཀ་ནས་ད་རྫིག་རྫིག་ཞེ་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་སྔོན་མ་ཡིན་ན་པ་ཀི་སི་ཐན་གྱིས་གི་འདི་ལབ་ཡོད་རེད་བ། ག་རེ་ཟེར། རྒྱ་གར་དེ་གི་ཆུ་ཚོད་24་དང་ཡང་ན་36་བར་ལ་ཁོ་རང་ཚོ་ལ་དྲག་རྒོལ་བྱེད་ཡག་གི་དེ་འདྲ་གི་ཅིག་ཁོ་རང་ཚོ་རྦད་དེ་ད་ཅིག་ཡིད་ཆེས་འཕེར་བའི་གི་ག་རེ་ལབ་དགོས་རེད། ཅིག་དཔང་རྟགས་དེ་འདྲ་རག་སོང་ཟེར་ནས་སྐད་ཆ་བྱུང་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་ད་ཉི་མ་མང་པོ་ཅིག་འགྲོ་སོང་སྟེ་དེ་ནང་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་གི་ཐོན་ཡོད་མ་རེད། ད་ད་ལྟ་ཅི་བྱེད་དུ་ཟེར་ན་ཁོ་གཉིས་ཀ་གཅིག་གཅིག་ལ་རྫིག་པོ་བྱེད་རེས་འདྲ་བྱས་བསྡད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཉི་མ་དགུ་གི་རིང་འདི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ས་མཚམས་དང་འབྲེལ་བའི་གི་ས་ཁུལ་ག་ཚོད་ཅིག་ལ་ཁོ་རང་གཉིས་ཕར་ཚུར་མེ་མདའ་རྒྱག་རེས་བྱས་ནས་ཟེར་དུས་ཙམ་པ་ས་ཁུལ་མི་འདྲ་བ་ས་མཚམས་དང་འབྲེལ་བའི་གི་ས་ཁུལ་65་ནང་ལོགས་ནས་མེ་མདའ་ཕར་ཚུར་རྒྱག་རེས་བྱས་ཡོད་པ་ཟེར་གི་རེད་བ། ད་དེ་རིང་མུ་མཐུད་ནས་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་དང་མཉམ་དུ་ལས་ད་ཨ་མི་རི་ཀ་གི་ཕྱི་སྲིད་ཀྱི་བློན་ཆེན་མར་ཁོ་རུ་བྷིའོ་གིས་ཨ་ནི་པ་ཀི་སི་ཐན་དང་རྒྱ་གར་གཉིས་ཀ་དང་མཉམ་དུ་ཁ་པར་གྱི་ཐོག་ནས་སྐད་ཆ་བཤད་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་ཁོ་གཉིས་བར་ལ་གཙོ་བོ་དེ་ཨ་ནི་ཅིག་དམག་འཁྲུག་དེ་དངོས་སུ་མི་རྒྱག་ཡ་ཚ་དམག་མི་ཡོང་ཡ་ད་ལྟ་གྲང་དམག་འདྲ་ཅིག་འགྲོ་འདུག་བ། ད་དམིགས་བསལ་གྱི་ས་མཚམས་དེ་ཚོ་མེ་མདའ་རྒྱག་རེས་འདྲ་བྱེད་དེ་རེད་མ་གཏོགས་རྒྱལ་ཁབ་གཉིས་དངོས་སུ་ལ་དམག་དཔུང་འཇོག་རེས་དེ་འདྲ་ཡིན་ན་བྱེད་ཀྱི་ཡོད་མ་རེད་བ། ད་རྫིག་རྫིག་སྐོར་རེ་བྱེད་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ཚ་དམག་དངོས་སུ་མི་ཡོང་ཡ་ཕྱོགས་གཉིས་ཀ་གང་ནས་བསམ་བློ་གཏོང་དགོས་རྒྱུ། ཨ་ནི་ད་ལྟ་གི་གནས་བབ་དེ་འདྲ་ཡིན་ན་ཕྱོགས་གཉིས་ཀ་ནས་བསམ་བློ་གཏོང་ནས་གྲོས་མོལ་གྱི་ཐོག་ནས་ཨ་ནི་ཅིག་ད་གནས་ཚུལ་ཛ་དྲག་འདི་མར་ཞི་འཇམ་ཡག་པོ་ཡོང་ཡ་ལ་བཟོ་དགོས་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཅིག་ཆགས་བསྡད་རེད་དེ། ད་ཨ་མི་རི་ཀ་གིས་ཁོང་གཉིས་ཀ་ལ་བཤད་པའི་སྐད་ཆ་ལ་མ་ལྟོས་པ་ཁོ་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་ཛ་དྲག་གི་ཐོག་ནས་ཇེ་ཆེར་འགྲོ་བཞིན་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་དེ་འདྲ་རེད། དེ་ནས་དེ་དང་མཉམ་དུ་དམིགས་བསལ་གྱི་གསར་འགྱུར་ཅིག་དེ་ཅི་ཐོན་ཡོད་རེད་ཟེར་དུས་ཙམ་པ་ཕྱི་ཟླ་5་པའི་གི་ཚེས་པ་2་ཁ་རྩང་རེད་བ། ཁ་རྩང་དེ་ལ་ཨ་ནི་རྒྱ་གར་གྱི་སྲིད་གཞུང་གི་ངོས་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་རེ་ཟེར་དུས་ཙམ་པ་ཨ་ནི་པ་ཀི་སི་ཐན་ནང་ལོགས་ནས་རྒྱ་གར་ནང་ལོགས་ནང་འདྲེན་བྱེད་ཀྱི་ཡོད་པའི་གི་དངོས་ཟོག་གི་རིགས་ད་དཔེར་ན་ཆ་བཞག་ན་ཤིང་ཏོག་རིགས་འདྲ་དང་དེ་ནས་བལ་རིགས་འདྲ་དང་སྲིང་བལ་ལབ་འདུག་ཁོ་ཊོན་ལབ་ཡ་དེ་བཞིན་གྱི་ཚྭ་དང་ད་དེ་འདྲ་གི་རིགས་མང་པོ་ཞེ་པོ་ཅིག་འདུག་བ། དངོས་ཟོག་པ་ཀི་སི་ཐན་ནས་ཚུར་རྒྱ་གར་ནང་ལོགས་ནང་འདྲེན་བྱེད་ཀྱི་ཡོད་པའི་གི་ཅ་ལག་འོ་ད་དེ་ཚོ་ཚང་མ་དེ་ཨ་ནི་རྒྱ་གར་གྱི་ད་དེ་ཐད་ཀར་འབྲེལ་ན་རེད། ཐད་ཀར་མ་འབྲེལ་བ་རྒྱལ་ཁབ་གཞན་པ་དེ་འདྲ་བརྒྱུད་ནས་ཚུར་སླེབས་ཀྱི་ཡོད་ན་རེད། གང་ལྟར་དེ་ཚོ་དང་འབྲེལ་བའི་གི་ཨ་ནི་དངོས་ཟོག་ཚང་མ་དེ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲས་དེ་ད་རྒྱ་གར་གྱི་སྲིད་གཞུང་ངོས་ནས་བཀའ་ཁྱབ་བཏང་ཡོད་པ་ཟེར་གི་རེད་བ། དེ་རིགས་ཀྱི་གནས་ཚུལ་ཆགས་བསྡད་པ་མ་ཟད་པའི་གི་དེ་རྒྱ་གར་ནང་ལོགས་ནང་འདྲེན་བྱས་ཡོད་པའི་གི་པ་ཀི་སི་ཐན་གྱི་དངོས་ཟོག་ཚང་མ་ཨ་ནི་བཀག་འགོག་བྱེད་ཡ་འགོ་བཙུགས་ཚར་ཡོད་པ་ཟེར་གི་རེད་བ། དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ དེ་ཡིན་དུས་ཙམ་པ་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་གནད་དོན་ཛ་དྲག་འདི་འདྲ་བྱུང་བའི་ཁྲོད་ནས་ཨ་ནི་ད་ལྟ་བར་དུ་བྱུང་བའི་གི་གནས་ཚུལ་ཆེས་ཆེ་ཤོས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཐད་ཀར་རྒྱལ་ཁབ་ཀྱི་གནས་བབ་དང་འབྲེལ་བའི་གི་གནད་དོན་ཟེར་གི་རེད་པ། དེ་དང་མཉམ་དུ་ལས་ཨ་ནི་རྒྱ་གར་གྱི་ཡིན་ན་ཨ་ནི་འཛམ་བུ་གླིང་གི་དམིགས་བསལ་གྱི་རྒྱལ་སྤྱི་གི་ལྷན་ཚོགས་ཆེན་པོ་དེ་འདྲ་ཡོད་རེད་པ། འཛམ་བུ་གླིང་གི་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་གི་ད་ལྷན་ཚོགས་དེ་འདྲ་ཡོད་བསྡད་པ་རེད། ད་དེ་ལ་ཡོངས་གྲགས་ཐོག་ནས་Global Financial Bodies ལབ་འདུག་པ། ད་དཔེ་འདྲ་ཆ་བཞག་པ་ཡིན་ན། འཛམ་བུ་གླིང་རྒྱལ་སྤྱི་གི་དངུལ་ཁང་གི་མ་རྩ་ཟེར་གི་རེད་པ། International Monetary Fund ལབ་ཡ་དེ་དང་ཨ་ནི་དེ་བཞིན་དུ་འཛམ་བུ་གླིང་གི་དངུལ་ཁང་ཟེར་ན་རེད། ད་དེ་འདྲའི་World Bank ལབ་འདུག་པ། ད་དེ་ཚོ་རིགས་ཚང་མ་ལ་ཁོང་ཚོ་གི་རེ་སྐུལ་ཟེར་ན་མི་འདུག་ག་རེ་བྱས་ཡོད་རེད་ཟེར་ཙམ་པ། ཨ་ནི་ཅིག་དེ་ཚོ་གི་ངོས་ནས་ཡིན་ན་པ་ཀི་སི་ཐན་གི་ཕྱོགས་ལ་ད་མ་རྩ་བཙུགས་རྒྱུ་དང་རོགས་སྐྱོར་བྱེད་རྒྱུ་མང་པོ་བྱེད་བསྡད་ཀྱི་ཡོད་རེད་པ། དེ་ཙམ་པ་དེ་ཚོ་ཚང་མ་མཚམས་འཇོག་བྱེད་དགོས་རྒྱུ་རྒྱུ་མཚན་དེ་ད་ཁོང་ཚོ་གི་མ་རྩ་དེ་ཚོ་ཨ་ནི་འཇིགས་སྐུལ་རིང་ལུགས་འབྲེལ་བའི་གི་གཏོང་གི་ཡོད་དུས་དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མེད་དུས་དེ་ཚོ་ཚང་མ་ཨ་ནི་མཚམས་འཇོག་བྱེད་རོགས་ཟེར་ནས་གང་ལྟར་དེ་འདྲའི་ཡས་འབོད་སྐུལ་ཞུས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ལ་དམིགས་བསལ་གྱི་རྒྱ་གར་གྱི་འབོད་སྐུལ་ཞུ་ས་གཅིག་དེ་ག་བ་རེད་ཟེར་དུས་ཙམ་པ་ད་ལྟ་ང་ཚོ་འཛམ་བུ་གླིང་ནང་ལོགས་FATF ལབ་ཡ་ཅིག་འདུག་པ། ད་དེ་ལས་ཡོངས་གྲགས་ཀྱི་ཐོག་ནས་ག་རེ་ལབ་འདུག་ཟེར་ན། འདིར་བཞག་Financial Action Task Force ལབ་ཡ་དེ་རེད་ཤག་ད་ཐུང་ཐུང་བྱས་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་FATF ལབ་ཡ་དེ་རེད། དེ་1989ལོ་ལ་ད་ལྟ་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ལབ་ཡ་དེའི་ནང་ལོགས་ལ་འགོ་ཐོག་མ་བཙུགས་འཇོག་ཅིག་དེ་འདྲ་ཞིག་རེད་ཤག་འགོ་ཐོག་མ་བཙུགས་མཁན་ནང་ལོགས་དེ་འདྲ་ཡིན་ན་གཙོ་བོ་ང་ཚོ་འཛམ་བུ་གླིང་ན་རྒྱལ་ཁབ་ད་དམིགས་བསལ་གྱི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་བདུན་ཅིག་ཡོད་རེད་པ། G7ལབ་ཡ་འོ་དེའི་གི་སྣེ་ཁྲིད་པའི་གི་ཐོག་ནས་བཙུགས་པ་ཅིག་དེ་འདྲ་ཅིག་རེད་དེ་ཤག་ད་ད་ལྟ་ཡིན་ན་རྒྱལ་ཁབ་ཟེར་སྒྲིག་འཛུགས་དེ་ལས་སྒྲིག་འཛུགས་དེ་འདྲ་ཡིན་ན་ད་གཙོ་བོ་དེ་འཛམ་བུ་གླིང་གི་རྒྱལ་སྤྱི་གི་ད་གཞུང་ཕན་ཚུན་གྱི་འབྲེལ་བ་དེ་འདྲ་གི་སྒྲིག་འཛུགས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་དགོས། ད་དབྱིན་ཇི་ནང་ལབ་པ་ཡིན་ན་Intergovernmental Organization ལབ་གི་འདུག་པ། འོ་དེ་ཡིན་ཙམ་པ་ད་ད་ལྟ་དེ་ལ་ཚོགས་མི་ཤེས་པ་ཡིན་ན་ཚོགས་མི་རྒྱལ་ཁབ་མི་འདྲ་བ་40ལྷག་ཙམ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཤེས་བསྡད་ཀྱི་འདུག་དེ་ནས་དེ་གི་ལས་དོན་གཙོ་བོ་འདྲ་དེ་ཅི་རེད་ཟེར་དུས་ཙམ་པ་ད་རྒྱལ་ཁབ་ཁོང་ཚོ་ནང་ཁུལ་ལ་ཕར་ཚུར་ཚོང་འབྲེལ་དང་འབྲེལ་བའི་གི་གཙོ་བོ་དམིགས་དོན་དེ་བྱས་ཏེ་ཡར་རྒྱས་ག་འདྲ་གཏོང་དགོས་དེ་གི་འཛམ་བུ་གླིང་ལ་ཤུགས་རྐྱེན་ཅི་འདྲ་སྤྲད་གི་འདུག་ཟེར་ཡ་ཅིག་ཡོད་རེད་པ། དེ་བྱས། དེ་ནས་དེ་དང་མཉམ་དུ་ལ་གཞན་པ་དམིགས་ཡུལ་གཉིས་ཅིག་འདུག་གཉིས་དེ་ག་རེ་ཟེར་དུས་ཙམ་པ། འདི་གི་གཙོ་བོ་ད་རྒྱལ་ཁབ་དང་རྒྱལ་ཁབ་གཅིག་ནས་ཨ་ནི་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་གི་དངུལ་སྒོར་མོ་དེ་འདྲ་ཕར་ཚུར་དངུལ་ཁང་བརྒྱུད་ནས་གཏོང་རེས་བྱས་ནས་ད་མང་པོ་ཅིག་ཁྲིམས་འགལ་གྱི་ཐོག་ནས་དེ་འདྲ་གི་ལས་ཀ་བྱས་ནས་ཇག་རྒྱག་རྐུ་མ་བྱས་མགོ་སྐོར་གཏོང་དེ་འདྲ་ཡོད་རེད་པ། ད་དེ་ཚོ་གི་རེད། ཨ་ནི་རྒྱལ་ཁབ་ཁྲིམས་འགལ་གྱི་ལས་ཀ་རེད། དེ་ཚོ་ཨ་ནི་དངུལ་དེ་ཚོ་ཕར་གཏོང་མི་བཅུག་ནས་བཀག་འགོག་བྱེད་རྒྱུ་དང་དེ་ཚོ་ལ་སྟངས་འཛིན་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་དང་མཉམ་དུ་ཨ་ནི་འཇིགས་སྐུལ་རིང་ལུགས་པ་ལ་ཨ་ནི་ཅིག་དམིགས་བསལ་གྱི་མ་རྩ་སྤྲད་ནས་དེ་འདྲ་གྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་པ། དེ་ཚོ་རིགས་ལ་བརྟག་དཔྱད་ཞིབ་འཇུག་བྱས་ནས་དེ་ཚོ་རིགས་ངོས་རྟོགས་བྱུང་བ་ཡིན་ན་བཀག་འགོག་བྱེད་རྒྱུ་ཟེར་གི་རེད་པ། དེ་ཚོ་ལ་ཉེས་ཆད་བཅད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་ད་དམིགས་ཡུལ་གཙོ་བོ་སྒྲིག་འཛུགས་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་འདིའི་ནང་ལོགས་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། དམིགས་བསལ་གྱི་ཉེས་ཅན་པ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ཐོ་གཞུང་གཉིས་འདུག་གཅིག་ཐོ་གཞུང་ནག་པོ་བྱས། གཅིག་ཐོ་གཞུང་ད་ཤབ་ཤབ་འདྲ་ལབ་དགོས་རེད་པ། ཐལ་སྔོན་མདོག་འདྲ་དེ་འདྲ་ཅིག་རེད། Black and Grey List ལབ་འདུག་འོ་དེ་གཉིས་ཡོད་དུས་ཙམ་པ་ཨ་ནི་ད་རེས་ཨ་ནི་ཅིག་རྒྱ་གར་དེ་གི་ཡིན་ན་ད་དེ་ལ་འབོད་སྐུལ་ཅིག་ཞུས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ལྟ་FTF ག་རེ། F ལབ་ཡ་དེ་ལ། དེ་ཡིན་དུས་ཙམ་པ་ད་ལྟ་གི་black ཐོ་གཞུང་ནང་ལ་ཡོད་པའི་གི་ཐོ་གཞུང་ནག་པོ་དེ་ནང་ལ་ཡོད་པའི་གི་དཔེ་འདྲ་ཆ་བཞག་ན་ཨི་རན་འདྲ་དང་བྱང་ཀོ་རི་ཡ་འདྲ་དང་དེ་ནས་མེ་ཡན་མར་ལབ་ཡ་དེ་ཚོ་རེད་འདུག་བ། ད་ཐོ་གཞུང་ཚུར་ཕྱོགས་ཐོ་གཞུང་ཤབ་ཤབ་དེ་ནང་ལོགས་ལ་ཡིན་ན། ཨ་ནི་དམིགས་བསལ་གྱི་ཡེ་མེན་འདྲ་དང་སི་རི་ཡ་དང་ད་དེ་ཚོ་འཇིགས་སྐུལ་རིང་ལུགས་པ་གནད་དོན་མང་པོ་བྱུང་བསྡད་ཀྱི་ཡོད་རེད་བ། དེ་ཚོ་རེད་དེ་རེད་དེ་ཤག་དེ་ཡིན་ཙམ་པ་ཨ་ནི་ད་ལྟ་རྒྱ་གར་གྱི་དེ་ལས་ཚོ་སྒྲིག་འཛུགས་དེ་ལ་རེ་བ་ཞུ་རྒྱུ་དེ་པ་ཀི་སི་ཐན་དེ་ཨ་ནི་ཐོ་གཞུང་ཤབ་ཤབ་དེ་ནང་ལོགས་ཨ་ནི་བཅུག་དགོས་ཡ་གི་ངེས་པ་ཆེན་པོ་ཅིག་ཡིན་ལུགས་དེ་ལ་འབོད་སྐུལ་ཞུས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ད་གནད་དོན་གཉིས་པ་དེ་ངས་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ད་དེ་རིང་གསར་འགྱུར་ཐོན་པ་བྱས་པ་ཡིན་ན་ཕྱི་ཟླ་5པའི་གི་ཚེས་པ་3ཉིན་མོ་འདི་ལ། ད་དེ་སྔོན་ཕྱི་ཟླ་4པའི་གི་ཚེས་པ་22ཉིན་མོ་དེ་ལ་ཨ་ནི་ཀ་ཤི་མིར་གྱི་ས་ཆ་པ་ཧ་གམ་ལབ་ཡ་དེ་ནང་ལ་དྲག་སྤྱོད་པ་གི་དྲག་རྒོལ་བྱས་ནས་མི་མང་པོ་ཤི་རྨས་གཏོང་གི་རེད་བ། དེ་ཡིན་ཙམ་པ་ད་དྲག་སྤྱོད་བྱེད་མཁན་གྱི་མི་དེ་ཚོ་ཡིན་ན་ཨ་ནི་ད་ད་ལྟ་ཤི་རི་ལང་ཀ་ཟེར་ཡ་རྒྱལ་ཁབ་དེ་ནང་ལོགས་ལ་བྲོས་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་ལྟ་ཤི་རི་ལང་ཀ་གི་དམིགས་བསལ་གྱི་གསར་ཁང་ཅིག་འདུག་བ། དེ་ལ་འདི་ལབ་གི་འདུག Sri Lankan Media House ལབ་གི་འདུག་ད་དེ་གི་གསར་འགྱུར་སྤེལ་སྟངས་ལ་བལྟས་པ་ཡིན་ན་ཨ་ནི་ད་ལྟ་ རྒྱ་གར་ནང་ལོགས་ལ་དྲག་རྒོལ་བྱེད་མཁན་གྱི་དྲག་སྤྱོད་པ་དེ་ཚོ་ཨ་ནི་ཤི་རི་ལང་ཀ་ནང་ལོགས་ལ་བྲོས་ཡོད་ཚུལ་དེ་ཨ་ནི་རྒྱ་གར་གྱི་གསང་བའི་ལས་ཁུངས་ནས་ཁོང་ཚོ་ལ་དམིགས་བསལ་གྱི་ལན་བརྡ་དེ་འདྲ་འབྱོར་ཡོད་པའི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་པ་ཨ་ནི་ད་ལྟ་ཨ་ནི་ཤི་རི་ལང་ཀ་སྲིད་གཞུང་གི་ངོས་ནས་དྲག་སྤྱོད་པ་དེ་ཚོ་ཤི་རི་ལང་ཀ་གི་ས་ཆ་ག་བ་ཡོད་མེད་དེ་གི་ཐོག་ལ་ཞིབ་འཇུག་བྱེད་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་ག་འདྲས་ཟེར་ནས་བྲོས་རེད་ཟེར་ནས་བརྒྱུད་རིམ་ལ་ཡ་ཅིག་བལྟ་འོང་དུས་ཨ་ནི་ད་ཁོང་ཚོ་གི་དྲག་རྒོལ་དེ་བྱས་ཚར་བའི་རྗེས་ལ་ཨ་ནི་ཁོང་ཚོ་ད་ཡ་ཧི་མ་ལ་ཡ་གི་རི་ཁུལ་དེ་ནས་བྲོས་ནས་དེ་ནས་རིམ་བཞིན་ད་ཁོ་རང་ཚོ་ད་ལྟ་རྒྱ་གར་གི་ལྷོ་ཕྱོགས་ཏ་མིལ་ནཱ་ཌུ་ལོ་ཡ་བརྗོད་པ་དེའི་གི་རྒྱལ་ས་ནས་ཆེན་ནའི་ལོ་ཡ་དེའི་ནང་ལོགས་ནས་ཨ་ནི་ད་ལྟ་ཤི་རི་ལང་ཀ་གི་རྒྱལ་སྤྱི་གི་གནམ་ཐང་ཅིག་འདུག་བ། དེའི་གི་གནམ་ཐང་དེ་གི་མིང་ལ་བན་ཌ་ར་ནི་ཡ་ཁ་International Airport ལོ་ཡ་ཅིག་འདུག་འོ་དེའི་ནང་ལོགས་ལ་ཨ་ནི་ཐད་ཀར་བྲོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ཨ་ནི་ད་ལྟ་གི་ཅིག་གནས་ཚུལ་སྤེལ་བ་ཞིག་པ་ཡིན་ན། ད་དྲག་སྤྱོད་དམག་དཔུང་དྲག་སྤྱོད་དམག་དཔུང་ཟེར་དྲག་སྤྱོད་པ་དེ་ཚོ་ཨ་ནི་ད་ལྟ་ཤི་རི་ལང་ཀ་ནང་ལ་བྲོས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་ལ་འགྲོ་བཞིན་པ་ཅིག་དེ་འདྲ་རེད། ཡིན་པ་ཡིན་ནའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་ལྟ་རྒྱ་གར་སྲིད་གཞུང་གི་ངོས་ནས་དེ་ལ་ངོས་ལེན་དང་ཡང་ན་དེ་དང་འབྲེལ་བའི་གི་གནས་ཚུལ་གང་ཡང་ཅིག་སྤེལ་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་འོ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ཨ་ནི་ཅིག་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གྱི་ཛ་དྲག་གི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཅིག་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་འགྲོ་གི་མེད་པ། ད་ཉིན་རེ་ནས་ཉིན་རེ་སྡུག་ཏུ་ཇེ་འགྲོ་བྱེད་པའི་གི་གནས་སྟངས་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་པ་དེ་དང་འབྲེལ་བའི་གི་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།